ཆ་བས་ཚ་དེ་གར་གཏོང་མོ་རྒྱ་ཆ་བས་དེ་ནི་གོ་དུ་ཆེ་རེད། སྐོར་ད། ད་དུང་ངས་ཁྱེད་ཤེས་གི་ད་ཅི་གེ་མ་ཅི་ཡ་ད་མ་ཤེས་ནི། ཨ་ཁོར་དོན་དག་ཐོག་ཏུ་ཁྱེད་ཤེས་དགོས་རེད་ཟེར་ཙོག་ཙོག་མ་ད་ཁོར་རྫས་མ་ལྡན་བུ་མོ་དེ་ཞང་བོ་རེད་ཡོད་དེ་ནི། ཁོ་ནས་ད་ལོ་རེ་སི་རྩིབ་ལས་ཐུག་དེ་ནི། དེ་དོན་དག་ཇོག་གི་ལྟ་དགོས་དེ་ཞང་བོ་དུ་གནས་ཅི་ཡ་རེད་ལེ། ད་དུང་ཐག་མི་ཆོད་ཀྱི་ཆ་མི་ད་གཞན་འདུག་གི། ཁོ་ཕ་ཡུལ་གཉིས་ལ་ཅི། འཇའ་གཞན་འགྲོ་ཉེ་བོ་རེད། གྲྭ་རྐྱང་དེ་ལ་ཅི་འཇའ་གཞན་འགྲོ་ཕ་ཅི་ཧ་གོ་མ། ཕ་གཞན་འདུག་གི་ཐག་མི་ཆོད་ཀྱི་ཆ་མི་ད་གི་ད། དོ་བ་དུ་ཆུ་དུ་ལས་ཇོ་རེ་ནི་ད། དུ་བདེ་ཁི་ན་ཨ་ཉོ་ཅི་ཚ་ལོ་རྒྱ་ཅི་རེ་ཚ་དུ། དུ་དོ་ན་ཏོ་མོ་གིན་དེ་ར། དུ་ངའི་སི་དོ་ན་ཨ་གི། ཁོ་པང་འདི་ཤ་ད་ཨམ་ཙི་སྟག་གི་མང་། དོ་ཁུ་གྲྭ་རྐྱང་སི་དོ་དེ་ཁི་ཨ་རེ་ཧོ། བོར་གོ་ཁུ་ཤང་ཐང་གི་ད་ལོ་ད་ཨ་ཉོ་དུ་ཅག་མི་ཅལ་བས་དེ། ཕ་ཆ་དེའི་རེ་ཡིན་ན་ཁྱེད་ཨང་ཅང་གོ་ས་རོབ་ཅན་གི་ལས་གོ་རྒྱུ་རེད་ར། དེ་ཡང་ཁོར་དེའི་ཁྱེད་ཨ་རེ་དུས། འདྲེ་ཡ་ས་སྒོ་ཚུར་རེ་ནི། ཁོ་སི་དེ་རིང་ཡིན་ན་སྟོང་མོ་རྒྱ་ཆེ་ཁྲི་ཁྲི་བས་བལྟས་འདུག་དུས། ཁྱེད་དྲག་དོག་འདུག་ད། བུ་མོ་ཞིག་ཆ་བས་ཚ་དེ་གར་སྟོང་མོ་རྒྱ་ཆ་བས་དེ་ནི་གོ་དུ་ཆ་རེ་བི་དོན་ཅང་གཏོང་ཡིན་ད། ད་ཁོ་རེ། བུ་མོ་ཁོར་སྐྱིད་ཆ་བས་འདུག་མོ། བས་འདུག་བས་འདུག་བས་འདུག་ཅི་ཅི་ཁྲི་ཁྲི་བས་ཚ་ནི། ཁྲི་ཁྲི་བས། ད་ན་སྐྱིད་ཆ་བས། ཁར་ཚང་ཨེ་དེ་དེ་ཨེ་དེ་དེ་རེད། ཨེ་ནི་གི་ཐག་བཅད་ལ་རེ་ལ་ཨེ་མི་རེད། རེད་འདི། འབྲོང་འབྲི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 ་ཕ་ཐམས་ཅད་ཁྱི་ད་ཨ་བུ་དེ་ནི་ངན་གེ་ག་ན་གྲབས་གྲབས་བས་ཚ་ནི་བུ་མོ་རུ་སྐྱེ་མོ་ད། ཁ་མ་ཧ་འོ་ནོ་མ་རེད། ཨ་ཧ། དེ་ལ་སྐད་ཆ་ཆོག་ཤེས་དགོས་ད། དུས་ཚོད་ཆེ་ས་རེད་ད་ཅིག་ལྟོས་ད། ད་སེམས་ལ་མ་གོ་ཅིག་གི་ངན་གེ་གི་ཅི་ཅི་གྲབས་གྲབས་བས་ཚ། ཅི་ཅི་གྲབས་གྲབས་བས་ཁྱི་ད་ཨ་བུ་ཚ། ད་ར་ཨ་ནི་ཁོར་ད་ཀ་རེད་ས་ཚང་མ་རེད་ད་ཀ་གི་ཙེ་ང་ལ་གི་རེད། གྲབས་གྲབས་བས་ཚ། དུས་ཚོད་ཁྲེས་སི་ཚོང་ཚ་དེ་དེ་ད། ད་ཆ་དྲག་གི་ཟླ་བ་ད་བུ་མོ་ཁོར་གཞན་གོ་དུ་ཕྱིན། ད་ལྟ་ད་ལྟ་དུ་ནི་ན་རེད། ད་བུ་མོ་ཕ་གཞན་གོ་དུ་ཚོ་ཏོག་ཤོ་ནི་ཟ་མ་གི། དུས་ཚོད་ནང་ད་རེད་ཙམ་ཙམ་མ་གི་དུ། ད་དེ་ཕ་གཞན་གི་རེད་ཟོ་ཡི་ས་ཨ་ཏོག་མི་ཅི་ཚང་གོང་དེ་འདྲ་ཅིག་ཐོང་། ཟེ་མོ་ཉང་ཀ་ར་མོ་ནི། ཉིན་གི་ག་ལེ་ཅི་ལེ་གི་ཆི་ད་ན་རོ་རོ་བས་ཚ་དེ་གར་དེ་ནི་ཆེ་བས་ལེ། ཟེ་དེ་ཧེང་ཟེ་དེ་ནི་ང་གེ་གི་དེ་རིང་། ཁ་གྲངས་ཚེ་གྲངས་བསྐུལ་དེ་ནི་དེ་རིང་ཡིན་ཐག་བས་ན་ར། ཨ་མི་རི། སྟོང་མོ་རྒྱ་ཆེ་བའི་འདྲ་པ་སྐད་ཆ་ཤེས་ཤིག་མ་རོ། མི་ཧིན་གདོང་བསྟན་ཕོ་མ་རེད་ད། ཡན་རྒན་བཀྲ་ཤིས་ས་ད་རེད་དགོས་ས་ད་རེད། ད་ཁ་མི་ཆེ་ཕ་སྐད་ལ་ངོ་མ་ག་ལ་བསྟན་སི་བསྟན་གི་རྩིས་ནས་ཁམ་ཁ་ལ་མ་དེ་མ་སོ་ཡིན་ན་ཁ་ལ་མ་འདུག་རེད་ད་དུ། དུ་ཚོ་ལ་ད་ཆེ་བི་ལ་ཕོ། ད་ག་རམ་ད། རྒན་སྐད་ཆ་ཆོག་ཤེས་དགོས་ད་ཤོར། ད་ཁོ་ཁི་ཤི་ཡོང་རྒྱུ་སྐྱོ་མེད་ཀྱི་ཅིག་ཁོ་ཁི་གི་ཐང་ཁྲིག་ཁྲིག་ཅིག་ཤོར། ད་བུ་མོ་ནི་ཅི་ཤ་འགྲོ་བའི་བལྟས་འདུག་པས་སྤྱི་བཏང་འདྲ་ཉན་མ་བུ་མོ་འདྲ་ཉན་མི་འགལ་གི་འོ་མ་ཆག་པ་ལི་མ་ལག་པ་ཆག་པ་གི་ཐོག་མ་ཐོག་བའི་གི་ནི་ས་མོ་མ་འདྲ་ཡིན་ས་ག་ཐོག་ཁྲིག་འགྲོ་གི་མི་ད་ཨ་མ་གི་ད་གི་མི་ད། ད་འོ་མ་ཆག་པ་ལི་མ་ར། ད་ཁོ་ཀིར་ཀེ་རུ་མ་ར་ཅི་ཡ་མ་ར་དེ་རེ་ལེ་དེ་ནི་ད་ཨ། ད་ཁོར་དོག་སུམ་རེ་གི་སྐར་མ་ཏག་ཏག་ཡོད་ཤུགས་ནི་ཡང་སང་ཉིན་སུ་ཕ་བི་ད། ཨ་འགྲིག་ད་བིན་གོ་ངེ་ག་ནི་ཟེར་ལ། ཨ། ད་ཆ་དྲག་དོ། སྐར་མ་ཐེངས་མ་བཙལ་ཡིག་ད་དེ་ད་མི་ཡོང་ཉིན་ད་དེ་དེ་ནི་ད་དེ་སྐར་མ་ཐེངས་མ་ག་སི་ད་དེ་ཚེ་ཚེ་ཉིན་ཉིན་ཅིག་མི་ཤེས། ད་དེ་དུ་མི་སྐད་ཅི་ཅི་དྲག་དྲག་བས་ཟེར་ད་དུ་ཕ། ད་ཕ་མཉམ་ཅིག་དེ་ཅི་ཤོད་ཅིག་ཆོག་གི་མི་ད། རིགས་བུ་མོ་ཁྲིད་པ་དགོས་ཟེར་ཡ་ད་འགྲོ་ཁོ་ནི། རིགས་དེ་ད་ཅི་ཡང་ད། ད་རྫོགས་ལ་མི་རར་ཆོག་ག་ཁྱེད་ཕ་ཡིན་ཚེ་ད་ཞབས་ཕྱི་ཡིན་ད་ད་ད། ཨོ་ད་སང་མེད་ནང་མེད་ཁྱེད་ཙེ་ཙེ་མཛེས་དེ་ན་དེ་རིགས་ད་དེ་ནི་ཕ། ཁྱེད་གར་ད་ད་ག་ཅི་ཡོང་། ཨ་ཁ་དེ་མཉམ་གཅིག་བུ་མོ་བ་ཡིན་གོ་རྫོང་ཆེ་ཙ་ལེ་འུ་ར་ངིས་སོང་། ཨོ། ད་ལོ་ལ་མ་ཐོ། ཕེ། དུ་གོང་སོང་མི་ཁྱོད་ན་ད་ཁྱེད་གོ་ཅིག་ཡོད་འདུག་རྫོང་ད་འདུག་ཙེ་བུ་དེ་ཐད་ཀར་ཅི་ཤོད་ཅི་ཆ་མི་ད་འོང་གེ་ཁ། ཙེ་བུ་དེ་ཆེ་ཚོགས་ད་དེ་ཡི་དེ་རྒྱུན་ལུང་བཟོ་གི་ད། དེ་ནི་ཁྱེད་ཐད་ཀར་དུ་བུ་མོ་སྤྲོད་ན་འོང་གེ་ཁ་ཙེ། ད་ཁྱོད་དེ་ཙེ་ཙམ་ཙ་ཙ། དེ་ནི་སྐྱོར་དགོས་ལེ་འདུག་དེ་ལ་ཤ་རེ་ཐག་མི་ཆོད་ཡིག་ཆ་ལྡོག་དྲ་ངའི་ས་ཕ་རྫོགས་དགོས་ལ་མ་ཆོག་ལོ་ཧ་སྐབས་འདི་ནང་རྫོགས་དགོས་ཉན་མ་ད་ཁོ་ཨ་བཏང་འདུག་ས་མ་ཡིན་ལ་ང་མ་རྫོགས་ན། ད་རྫས་མ་ཟེར་ནི་ངས་ཁྱེད་ཉན་དུ་ཟ་བ་རེད་དོགས་དགོས་ཀྱི་ཁྱེད་ཀྱི་ཧ་ཚོ་རེ་ཤོར་གྱི་ཁྱེད་ཡག་མ་འགུལ་ཁྱེད་ཏང་ང་དང་ཉན་མ་ཁོག་དྲིན་གོ་ལ་འདུག་མྱོང་གྲོ་མ་མར་ཁོ་ཟ་མྱོང་། དྲིན་ད་ནང་འདུག་མྱོང་ཁྱ་ལེ་ཁྱོ་ལེ་མཐོང་མྱོང་ད་རུང་འོ་ད་རྫོགས་མྱོང་། ཁྱེད་ར་རེ་མྱོང་འདི་ནི་མ་ཡིན་ད་ནི་འདུག་ད་ཤོང་འདི་ཀ་མོ་རེད་ད་དེ་ད་བུ་མོ་ཡིན་ཁྱ། ཤོང་དང་སྒོ་ཤོང་དང་སྒོ་ལས་ཆེ་སོང་བན་གི་ར། དུ་ཚོ་ནང་ད་རྩ་ཡོང་གི། འགྲོ་བ་སེམས་ཅན་ཅི་དག་གི་ནང་མོ་ཅིག་ཏུ་ལ་ཅིག་ལས་ཀ་འགྲོ། ཕ་རྒན་གི་ཐོག་ཏུ། ཕ་རྒན་ས་ཚོ་ཕ་རྒན་རེད་རོ། ང་རེད་འགྲོ་ས་ཨ་རེད་ཨེ་ན་ཁྱེད་ཚོ་བུ་མོ་འགྲོ་ས་ང་རེད། ཁྱོད་ཀྱི་ཕ་རེད། ངས་ཁྱེད་ཕ་ཉིན་ཁྱེད་ཤི་ར་ནི། ཁྱོད་སོ་དེ་ཉན་ལེ་བའི་མི་ན་ཆུག་ཡེ་ཡེ་ད་ཡེ། ཤེས་ལེ་ཟེར། ད་དེ་ཏོག་སྐད་ཆ་ཆེན་པོ་དེ་རང་ཚོ་དེ་ག་ལེ་མོ། ག་ལེ་ག་ལེ། ཨའོ་ཡོ། སྐད་ཆ་ག་ལེ་ཤེས། ད་ངས་ཁྱེད་སར་ཚན་འགྲོ་མི་མ་ལོ་དང་ངས་ཁྱེད་ལང་ཀ་གྲབས་རེ་ཐུང་དུ་ཟ་བོ་དེ་ནི་བུ་མོ་དོ་བི་འདོ་རེད། རེད་རེད་ད། ད་ཁྲིད་གི་རེད། ཡ་ད་དེ་ནི་འགྲོ། ཕ་རྒན་ཁྱོད་ཐག་ཆོད་དགོས། ཁྱེད་ཀྱིས་ཁྲིད་ཅན་སོང་མ་ད། ད་ཁྲིད་དགོས་མ་ནི། ད་ཁྲིད་ཅན་ནི། ད་གཙོ་བོ། ད་ར་མཉམ་དུ་ཅི་ཡོང་ཆོག་རེད། དུ་ཁྲིད་ཀྱི་རེད་དུ་ད་ང་ཁྲིད་བྱ་རེད། དུ་སྐད་ཆ་བཟོ་ཡི་བཟོ་དགོས་ལི། ཁྲིད་བཟོ་ལས་བས་ད་ནི་ཁྱེད་སྐད་ཀ་བུ་མོ་ལ་སྡུག་ལི་ཧིན་ནི་བུད་མི་ཡོང་ཟེར་འགན་ཁུར་བས་ཤ་ལས་རམ་ལི། ད་གནས་ཐབས་ཆ་སོང་ན་ཁྱེད་ཚང་གི་དུག་དུང་ད་མི་བཟོ་ལས་གན་རྒྱ་དམ་བཅའ་ཅིག་ཧོ་མི་གི་མི་གི་བཟོ་དགོས་རེད་ངེད་གཉིས་པ། ཚུར་ལ་གནས་ཚུལ་མ་བཟང་ན་ཕར་ལ་གནས་ཚུལ་རྒྱ་ལ་ཅི་ནས་བཟོ་མི་ཡོང་། དགའ་དོ་དགའ་དོ། གནས་ཚུལ་བཟོ། གནས་ཚུལ་དེ་ཁོ་སུ་ལ་ད་སུ་ལ་མི་ད་ད་ཧ་ད་ཧ་བའི་ངེད་ཀྱི་གནས་ཚུལ་ད་མི་ད་དེ། ཡིན་ཙེ་མི་གཉིས་ཀྱི་ཅི་བཟོ་དགོས་གནས་ཚུལ་དེ་བཟང་མི་ཡོང་ངེད་ཧི་གི་ཅི་ཅི་ཧི་གི་ཅི་ཟེར་བའི་འདུག་བཟོ་དགོས་ན་དེ་ཐུབ་ལ་མ་རེད་ངེད་ཧི་གི། ཨ་རི་ཨོག་བཟོ་འདའ་ལ་ཁ་ད་ཁྱེར་གོ་ནི་ད། གནས་ཚུལ་འོ་ལེ་མ་རེད་ཨ་ཡེ་ལ། དེ་ཚོ་ཚེ་ཆ་ཚེ་ཕུད་གོ་ར། རྒྱ་མ་ཁར། དེ་ཚེ་ཧ་གོ་མ་རེད་ད། ཚེ་པ་ལ་ཚེ་མི་ལས་ནི་ཁྱེད་རྫོང་དང་ས་དོ་གོ་ར། རྣམ་ཅན་ཚ་པོ་རེད་ཆོག་ད་དེ་ནི་བུ་མོ་ཁྲི་ལེན་སི་ཁྲི་ལ་མེད། ཁྲི་ལོ་ལིས་ད་ནི་ཁྲི་ཅི་ད། ཁྲི་ལོ་ལིས་ར་ད་ག་ད་གི་རི་ལས་དེ་དུ་དེ་ནི། མའི་ངོ་བོ་ག་ཆ་བའི་གི་དུ་ད་ཁོ་ཁེ་ལ་རི་ལས། ཁྱེད་དོ་ཁོང་རེད་ད། ཁྲི་ཁྲི་གི་དུ་ཡོད་གི་ད་ཤེས་ལོ་ལ་དེ་རིང་ནི་ཚུ་ལོ་ལ་ཁྱོད་ཡ་ལི་རི་ཡོད་མ་རེད། ཡེབ་ཡན་བཀྲ་ཤིས་ཁར། ད་རྫོ་ཤི་མ་རེད་གོ་རེད། ད་བུ་མོ་དུ་ད་ཡན་ཤོ་ཉན་ན་ཆོག་དར་དེ་བུ་མོ་ལོག་ཅེ་ལོག་ཅེ་འོ་ཤི་བོ་ད། ཧོ་ཅེ་ད། ད་ཅེ། གྲོང་ཚོ་ནང་ནས་འཛག་ད་རེད་ཨ་ཡེ། ཨ་ཡེ་གྲོང་ཚོ་ནང་ནས་འཛག་ད་རེད། དོ་ངའི་རོ་ནི་ངའི་ང་འཛག་ཤི་དེ་རེད། ད་ཁྲིད་ནི་གོ་མ། ད་མ་ད་ལ་མ་ལ་ཁོ་རེད་ཡ། ད་ཆེ་གེ་བུ་མོ་འཛག་མ་འཛག་ཟེར་དེ་སྣེ་ཚེ་ཕིང་ཐོག་ལི་མ་བུ་མོ་རྫོགས་ཀྱི་དེ་སྣེ་ལ་སོང་ཚར་དེ་ཤི་ཡ་ངས་ཤི་ཀ་ཡག་གོ་ལ་ང་མོ་རྫོགས་ལ་མགོ་པོ་ཁེ་ར་ལ་ཡག་པོ་འུག་དེ་ལ་ཆི་ལྷ་ཐོན་པོ་རྒྱ་ལི་མ་མི་འདུག་བུ་མོ་དུ་ཁྱེད་སོང་ན་འགྲོ། ཅི་ཅི་ཨ་ལི་རི་ཧི་ད་ནི་ཅི་རེད་ར། ངས་ཚོ་ཅི་ཅི་རི་ཧི་མི་ད་ནི་དེ་ནི་སྐྱོར་གོ་ལེ་དུ་དེ་ལ་ཤ་རེ་ཐག་མི་ཆོག་ཡི་ཆ་ལྡོག་དྲ་རྒྱ། མ་རེད། ཨོ་རེད་དེ་རེད་དེ་རེད། དེ་དེ་ཕེ་རི་རྒྱུག་མ་འཇུ་བུ་རྒྱུག་མ་འཇུ་ས་གོ་ད་ཅི་ཅི་མོ་མོ་ཤོ་གོ་ལི་ཅོ་མི་ད། ཅི་ལོ་ལིས་ད་ནི་ཅོ་ཤོ་ཅི་མི་ལོ་ལིས་ད་ནི་དེ་ནི་དེ་རེད། དེ་རེད་བུ་མོ་ནི་མང་པོ་རེད། ད་བུ་མོ་ཅི་གོ། ད་ཐང་དོ་ནི་ཉོ་བ་མང་པོ་ལོ།